བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་བཅས་ཀྱིས་དབུས་བོད་དོན་སྐུ་ཚབ་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཀེ་ཝིན་མེག་ཀར་ཐི་མཆོག་དང་། མང་གཙོ་ཚོགས་པའི་དབུ་ཁྲིད་ཧ་ཀིམ་ཇེ་ཧྥ་རིས་མཆོག་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་མཆོག་བཅས་དང་མཇལ་འཕྲད་གནང་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་སྙན་ཐོ་བཏོན་པའི་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་པ་བརྗོད་འདུག་འཇར་མན་གཞུང་གི་འགྲོ་བ་མིའི་ཐོབ་ཐང་སྲིད་བྱུས་དང་རོགས་སྐྱོར་ཚོགས་ཆུང་གི་འགན་འཛིན་ལྕམ་ལུའི་ཨེམ་སི་བྷརག་ལགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐབས་བྱུས་ཐད་ལ་ཡང་ཐུགས་སྣང་དང་ལས་དོན་སྤེལ་གནང་རྒྱུ་ཡིན་པ་བོད་དོན་ཚོགས་པའི་སྐུ་ཚབ་ཁག་ཅིག་ལ་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་2པའི་ཚེས་11དང་ཕྱི་ལོ་2023ཕྱི་ཟླ་4པའི་ཚེས་1གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ནི། རྒྱལ་མཆོག་ན་རིམ་གྱི་ནང་ནས་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་མཛད་མཁན། མཛད་འཕྲིན་ཆེ་ཤོས་སྐྱོང་གནང་མཛད་མཁན་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་བདུན་ཕྲག་གསུམ་ཙམ་གྱི་རིང་ལ་རྒྱལ་ཁབ་དགུ་ཙམ་ནས་ཕེབས་པའི་ཕྱི་ནང་གི་དད་ལྡན་གྲྭ་བཙུན་634ལ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་གནང་མཛད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་ཆོ་འཕྲུལ་སྨོན་ལམ་གྱི་སྔ་རྗེས་སུ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོགས་གནང་གི་ཡོད་པ་བཞིན། འདི་ལོ་ཡང་སྤྱི་ཟླ་3པའི་ཚེས་5ཉིན་ནས་བཟུང་ད་བར་བོད་དང་སོག་པོ། ཉི་ཧོང་། རྒྱ་གར་སོགས་རྒྱལ་ཁབ་དགུ་ནས་ཕེབས་པའི་གྲྭ་བཙུན་634ལ་དགེ་སློང་གི་སྡོམ་པ་བསྩལ་ཡོད་པ་དང་། དེ་ཡང་དགེ་སློང་གི་སྡོམ་པ་ཞུ་མཁན་ཚོར་རུ་ཁག་ལ་ཆ་བགོས་ཀྱིས་སྡོམ་པ་བསྩལ་ཡོད་ཅིང་། འདི་ཚེས་26རེས་གཟའ་ཉི་མའི་ཉིན་རུ་ཁག་མཐའ་མ་དེར་དགེ་སློང་གི་སྡོམ་པ་བསྩལ་ཡོད་པ་རེད། དགེ་སློང་གསར་དུ་བསྒྲུབས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་པ་བསམ་གཏན་ཆོས་འཕེལ་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དགེ་སློང་གི་སྡོམ་པ་ཞུ་རྒྱུ་བྱུང་བ་ནི་ཧ་ཅང་གི་བསོད་ནམས་ཆེན་པོ་ཡིན་ལ། མགོན་པོ་གང་ཉིད་མཆོག་གིས་དགེ་སློང་གི་སྡོམ་པ་ཞུས་པ་ཡིན་ན། ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུའི་ཐོག་ལ་དམིགས་བསལ་དགེ་མཚན་ཡོད་པ་སོགས་བཀའ་སློབ་ལམ་སྟོན་ཕེབས་སོང་ཞེས་འགྲེལ་བརྗོད་གནང་བྱུང་། ད་ང་རང་འགྲོ་དཔེ་བཞག་པ་ནི་དགེ་སློང་གི་སྡོམ་པ་ཞུ་ར་ཨེ་ནི་དཔེ་བསོད་བདེ་འགྲོ་བསམ། ཨེ་ནི་བསོད་ནམས་ཆེན་པོ་འགྲོ་བསམ་གི་འདུག་ར། ཨེ་ནི་དགེ་སློང་གི་སྡོམ་པ་ཞུ་ཡས་ར་ཡས་དེ་ད་བླ་མ་རྩ་ཆེན་པོ་ཨེ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལགས་པ་ནས་སྡོམ་པ་ཞུ་ཡས་རག་སོང་། ཨེ་ནི་ང་རང་ཡིན་ན་དཔེ་སེམས་པ་སྐྱིད་པོ་འདུག་ཨེ་ནི་དེ་རིང་ཉིན་མོ་དེ་ང་ད་ལྟ་ཆུ་ཚོད་6པ་ནས་ང་ཆུ་ཚོད་12ག་ནས་སུ་མིན་ང་ད་ཕ་ཡི་ནང་ལོགས་དེ་ནི་ག་ནས་སུ་མིན་ཧ་གོ་མ་སོང་། ད་ལྟ་དེ་ནས་ང་ཚར་དང་པོ་ཡིན་རྒྱལ་བ་རིན་པོ་ཆེ་མཉམ་དུ་ཨེ་ནི་འདུག་ཨེ་ནི་དེ་ར་ཡས་དེ་ཨེ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་གཞས་བྱས་ར་ཡས་དེ་ཨེ་ནི་ང་ཚར་དང་པོ་ཡིན། ང་རང་ཡིན་ན་ད་མི་ཚེ་ནང་འདི་བྱེད་མ་ཐུབ་པའི་གི་ཨེ་ནི་ཚོར་བ་འདྲ་བོ་ཅིག་ཡིན། ཡང་དགེ་འདུན་པ་བྱམས་པ་བཀྲ་ཤིས་ལགས་ཀྱིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དགེ་སློང་གི་སྡོམ་པ་དངོས་སུ་ཞུ་རྒྱུ་བྱུང་བར་སྐལ་བ་བཟང་པོ་ཞེ་དྲག་བྱུང་ལ། སེམས་ནང་ཡིད་ཆེས་དཀའ་བའི་ཚོར་བ་ཞིག་ཀྱང་སླེབས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཨ་ནི་བཀའ་སློབ་དཔེ་ཟབ་ཞིང་རྒྱས་པ་དཔེ་མི་སྲིད་ཡག་པོ་ཅིག་ཨ་ནི་ཕེབས་སོང་། ཨ་ནི་སྤྱིར་ང་རང་ཚོ་སངས་རྒྱས་བསྟན་པ་རེད། ཨ་ནི་ལྷག་པར་དུ་དེ་རིང་སང་ད་གྲྭ་པ་འདི་ཚོ་ལ་མཐོང་ཆུང་དང་འདི་འགྲོ་བདེ་བའི་གནས་སྐབས་ལ་ཡང་ནི་ཁྱེད་རང་ཚོ་དགེ་འདུན་བསྙེན་རྫོགས་ཀྱི་སྡོམ་པ་དེ་འདྲ་སྒྲུབ་ཡ་ལ་ཡང་སྐལ་བ་བཟང་པོ་ཞེ་དྲག་རེད་ལབ་ནས་བཀའ་ཕེབས་སོང་། ང་རང་ཡིན་ན་ཡང་དངོས་གནས་དྲང་གནས་ཡང་དཔེ་མི་སྲིད་ད་སྐལ་བ་བཟང་པོ་བྱུང་ལབ་ནས་ཞུ་ཡ་ཡིན། ཡང་བཞུགས་སྒར་དུ་ཆགས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭ་ཡི་ཤེས་ཡོན་འགན་འཛིན་རྒན་འབྲུག་ཚེ་རིང་ལགས་ནས་འཇིག་རྟེན་པའི་བཟའ་ཚང་གི་འཚོ་བ་ནས་བྲལ་ཏེ་2019ལོར་དགེ་ཚུལ་གྱི་སྡོམ་པ་བཞེས་ཡོད་པ་དང་། ད་རེས་ཁོང་གིས་༸གོང་ས་མཆོག་གི་མདུན་ནས་དགེ་སློང་གི་སྡོམ་པ་ཐོབ་པར་ཚོར་བ་ཧ་ཅང་དམིགས་བསལ་བྱུང་ཡོད་པ་འགྲེལ་བརྗོད་གནང་ཞིང་། ད་སྐབས་དགེ་འདུན་པ་ཚོའི་ཆེ་མཐོང་དེ་ཡང་ཉམས་རྒུད་དུ་འགྲོ་བཞིན་པའི་དུས་འདིར། དགེ་འདུན་པ་ཚོས་དགེ་སློང་གི་སྡོམ་པ་ཞུ་ཐུབ་པ་དེ་སྐལ་བ་བཟང་པོ་རེད་ཅེས་༸གོང་ས་མཆོག་གིས་བཀའ་གནང་སོང་ཞེས་དང་། ཁོང་རང་ཉིད་ནས་འབྱུང་འགྱུར་གཞན་ལ་ཕན་བདེ་སྒྲུབ་པའི་ལས་དོན་ཁག་ལ་ཧུར་བརྩོན་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་ང་སློབ་གྲྭའི་གི་ད་ང་ཚོ་ཤེས་ཡོན་འགན་འཛིན་ལས་ཀ་ཅིག་བྱེད་ཀྱི་ཡོད་རེད། སྔོན་མ་ནས་དུས་དེ་འདྲ་པོ་ང་དགེ་རྒན་ཅིག་རེད། ད་མུ་མཐུད་ཅིག་ག་ཐུབ་ཐུབ་ཅིག་ཧུར་ཐག་བྱེད། དེ་ནས་ད་ཅིག་གོ་ད་ལོ་ད་ལྟ་60ད་ལོ་སླེབས་འགྲོ་གི་རེད། དེ་ནས་ཅིག་གོ་ད་དེ་ནས་ངེད་ཀྱི་ནུས་པ་དེ་ལས་ལྷག་ད་ལྟ་གཞན་དག་གསར་པ་ཚོ་སླེབས་བྱས་བྱས་རེད་པ་མི། འདི་སླེབས་བྱས་བྱས་བྱས་འདི་བྱས། ང་ཚོ་སོ་སོ་གི་ལམ་སྟོན་བྱས། སོ་སོ་ཆོས་ཕྱོགས་རང་གི་ཐོག་ལ་ད་དེ་ཚོ་དུས་ཚོད་སྐྱེལ་བྱས་ང་རེ་འདི་འདྲའི་འདུན་པ་འདུག་ཡོད། གཞན་ཡང་སྤྱི་ཟླ་3པའི་ཚེས་5ནས་སྤྱི་ཟླ་3པའི་ཚེས་26བར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་རེ་ལ་གྲྭ་བཙུན་གྲངས་60ལྷག་ལ་དགེ་སློང་གི་སྡོམ་པ་བསྩལ་ཡོད་པ་དང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་གསུངས་ན། ཕྱི་ལོ་1960རེ་གྲངས་ནས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་གྲངས་27000ལྷག་ལ་དགེ་སློང་གི་སྡོམ་པ་བསྩལ་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་བདེ་ལེགས་ཡིན། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་གྱིས་དབུས་བོད་དོན་སྐུ་ཚབ་ཚོགས་ཁག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཀེ་ཝིན་མེག་ཀར་ཐི་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་མང་གཙོ་ཆབ་སྲིད་ཚོགས་པའི་དབུ་ཁྲིད་ཧ་ཀིམ་ཇེ་ཧྥ་རིས་མཆོག་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་མཆོག་བཅས་དང་། ཕྱི་ཟླ་3་པའི་ཚེས་28་རེས་གཟའ་མིག་དམར་ཉིན་མཇལ་འཕྲད་གནང་འདུག་ཅིང་། བོད་རྒྱའི་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཐད་གྲོས་མོལ་ཞུ་གཏུག་གནང་འདུག་པས། དབུ་ཁྲིད་རྣམ་པ་ཚོས་འདིར་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བྱུང་ཞེས། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དམིགས་བསལ་གྱི་ད་ལན་དེ་ཡ་མཇལ་འཕྲད་གནང་ཡ་དེ་ཨ་ནི་གཙོ་བོ་དེ་ཁྲིམས་འཆར་དེ་སྒང་ལ་ཡ་ད་ལྟ་བར་དུ་བོད་ཐོག་ལ་ཡ་ད་དབྱིན་ཇི་ནང་ཞུས་པ་ན་bipartisan ཞུ་དགོས་རེད་པ། ད་དེ་གཅིག་གི་ཚང་མས་ཀྱི་མཉམ་རུབ་ཐོག་ནས་བོད་དོན་ཐོག་ལ་ད་ལྟ་བར་དུ་རྒྱབ་སྐྱོར་ཡོད་པ་དང་མུ་མཐུད་ནས་སྐྱོང་དགོས་ཡ་དང་། དེ་ག་ནང་བཞིན་རྒྱབ་སྐྱོར་ཐོབ་དགོས་ཡ་དང་། དེའི་སྒང་ལ་ཡ་ཞུ་ཡ་ཅིག་ཆགས་བསྡད་སོང་། ཨ་ནི་དེ་ག་ནང་བཞིན་ཨ་ནི་བོད་ནང་གི་ད་ལྟའི་རྒྱ་ནག་གི་གཞུང་གི་ཨ་ནི་ཅིག་སྲིད་བྱུས་དེ་ག་རེ་ཡིན་མིན་ད་དེ་ངོ་སྤྲོད་གསལ་པོ་ཅིག་དང་། ཨ་ནི་ང་རང་ཚོ་གི་ཁྲིམས་འཆར་དེ་ཡིན་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་གྱི་སྒང་ནས་ཨ་རི་གཞུང་གི་ལངས་ཕྱོགས་དེ་བརྟན་པོ་ཡོང་དགོས་ཡ་དང་། དེ་ག་ནང་བཞིན་ཨ་ནི་གཙོ་བོ་དེ་ཨ་རི་གཞུང་གིས་གང་ཅི་བོད་ཀྱི་དཀའ་རྙོག་དེ་ཨ་ནི་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་དེ་ལ་རྒྱབ་སྐྱོར་ཡོད་པ་དེ་ལ་ཡ་ནུས་པ་ཤུགས་ཆེ་རུ་ཐོན་ཡ་ཆེད་དུ་རྒྱ་ནག་དང་ཨ་ནི་གོང་ས་མཆོག་ཡིན་པ་ན་གོང་ས་མཆོག་གི་དབུ་ཁྲིད་བར་ལ་ཡ་ད་གྲོས་མོལ་ཁ་ཞེ་གཉིས་མེད་ཀྱི་ཡོང་དགོས་ཡ་ཐོག་ལ་ཡ་ཁྲིམས་འཆར་དེ་གལ་ཆེན་པོ་ཡིན་པ་དང་། དེ་ག་ནང་བཞིན་དེ་ཡ་རྒྱབ་སྐྱོར་གནང་དགོས་ཡ་དེ་གི་ཡང་ང་རང་ཚོ་མ་ཟད་དྲན་སྐུལ་དང་མཉམ་དུ་དེ་བྱས་བྱས་གྲོས་ཚོགས་འོག་མའི་ཚོགས་གཙོ་ཀེ་ཝིན་མ་ཁ་ཐི་ཡིན་པ་ན་རེད། ད་ག་ནང་བཞིན་དམངས་གཙོ་ཚོགས་པའི་དབུ་ཁྲིད་ཧ་ཀིམ་ཇེ་ཧྥ་རི་སི་ཡིན་པ་ན་རེད། ཅིག་དེའི་སྒང་ལ་ཡ་ཁོ་རང་ཚོ་ངོས་ཕྱོགས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་བྱས་བྱས་དེ་འདྲས་ཅིག་གསུང་གི་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་དབུ་ཁྲིད་རྣམ་པར་མཇལ་འཕྲད་ཞུས་པའི་སྐབས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་དང་། བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས། ཨ་མི་རི་ཀའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་བཅས་ཕེབས་བཞུགས་གནང་ཡོད་ཅིང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་ཁྲིས་སི་མིཐ་ལགས་ཀྱང་ལྷན་བཅར་ཞུས་འདུག་བོད་མིའི་སྐུ་ཚབ་རྣམས་ཀྱིས་ལྕམ་ནེན་སི་པེ་ལོ་སི་མཆོག་དང་མཇལ་འཕྲད་ཞུས་པའི་སྐབས། ཁྲིམས་འཆར་འདིའི་སྐོར་དང་མ་འོངས་བོད་དོན་ལས་འགུལ་བྱེད་ཕྱོགས་ཐད་གྲོས་བསྡུར་གནང་བ་ཡིན་ཞེས་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་མུ་མཐུད་གསུངས་བྱུང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་སྤེལ་བར་གཞིགས་ན། ཨ་མི་རི་ཀའི་རྒྱལ་སར་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་སྤྱི་ཟླ་4་པའི་ཚེས་3་ནས་བཟུང་ལས་འགུལ་ཁང་གི་འགན་འཛིན་དུ་བསྐོ་གཞག་བྱས་འདུག་ཅིང་། ལས་འགུལ་ཁང་གི་ཞིབ་འཇུག་སྡེ་ཚན་གསར་པ་ཞིག་ཀྱང་འགོ་འཛུགས་གནང་རྒྱུ་ཡིན་པ་དེའི་འགན་འཛིན་དེ་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་འགན་འཁུར་བཞེས་རྒྱུ་ཡིན་པ་བཀོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་Congressional Executive Commission on China ཞེས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་སྐོང་ཚོགས་གནང་བའི་བོད་དོན་ཉན་ཞིབ་ཀྱི་ཐོག་ལ་ལྷན་ཞུགས་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་གྱི་སྲིད་བྱུས་མཚམས་འཇོག་མ་བྱས་པ་ཡིན་ན། བོད་འདི་རིམ་བཞིན་རྩ་མེད་འགྲོ་ཉེན་ཡོད་པ་གསུངས་ཤིང་། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་གིས་དབུས། བོད་རྒྱའི་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདོན་གནང་མཁན་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་འཐུས་མི་དང་། གྲོས་ཚོགས་གོང་འོག་གི་འཐུས་མི་གནད་འགག་ཅན་འགའ་ཞིག་ཕེབས་ཏེ། བོད་རྒྱའི་དཀའ་རྙོག་གི་གནད་དོན་སེལ་རྒྱུ་གལ་གནད་ཆེན་པོ་ཡིན་པའི་སྐོར་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་ནས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བོད་དོན་ཞུ་གཏུག་གི་ལས་འགུལ་དང་འབྲེལ་ཏེ་ཕྱི་ཚེས་28་ཉིན་ཨ་མི་རི་ཀའི་གི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་གི་ཚོགས་ཆུང་གི་ངོས་ནས་བོད་དོན་དང་འབྲེལ་བའི་ཉན་ཞིབ་ཞིག་སྐོང་ཚོགས་གནང་སོང་། And subjecting Tibetan women to coerced abortion or forced sterilization. ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མར་ཀི་ལི་ལགས་དང་། ཡང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་ལགས་གཉིས་ཀྱི་གཙོ་སྐྱོང་འོག་སྤྱི་ཟླ་3་པའི་ཚེས་28་ཉིན་རྒྱ་ནག་གཞུང་གིས་བོད་དང་བོད་ཀྱི་རིག་གཞུང་རྩ་མེད་གཏོང་ཐབས་བྱེད་བཞིན་པ་དང་། ཡང་བོད་མི་རྒྱ་མི་རིགས་སུ་བསྒྱུར་ཐབས་བྱེད་བཞིན་པ་སོགས་རྒྱ་ནག་གཞུང་གི་སྲིད་བྱུས་བྱེད་བབ་ཐད་ཚོགས་ཆུང་དེ་ཡི་ངོས་ནས་བོད་དོན་ཉན་ཞིབ་སྐོང་ཚོགས་གནང་སོང་། This policy དེ་ཡང་ཐེངས་འདིའི་ཉན་ཞིབ་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་མཉམ་ཞུགས་གནང་ཞིང་། སྲིད་སྐྱོང་མཆོག་གིས་སྐབས་དེར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ད་ལྟ་བོད་དང་བོད་མིའི་ཐོག་སྤེལ་བཞིན་པའི་དྲག་པོའི་སྲིད་བྱུས་རྣམས་མཚམས་འཇོག་མི་བྱེད་གཞི། བོད་དང་བོད་མི་རིགས་རྩ་མེད་འགྲོ་ངེས་ཡིན་པ་གསུངས་གནང་སོང་། However, these are facing unprecedented threat of eradication. དེ་བཞིན་ཁོང་གིས་དེང་དུས་འཕྲུལ་རིག་ལ་སོགས་པའི་བརྒྱུད་ལམ་འདྲ་མིན་བེད་སྤྱོད་བྱས་པའི་བརྒྱུད། བོད་དེ་བཞིན་ཕྱིའི་འཛམ་བུ་གླིང་ནས་སྒོ་བརྒྱབ་པ་བཞིན་ཆགས་ཡོད་པ་དང་། དེ་ནས་བོད་ནང་ནས་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ཧ་ལས་པའི་ཁག་པོ་ཆགས་ཡོད་པ་མ་ཟད། བོད་ནང་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་ཁྲིམས་མེད་ལུགས་མེད་ཀྱིས་འཛིན་བཟུང་བྱེད་བཞིན་ཡོད་པ་གསུངས་གནང་སོང་། These hearings are a boost to the indomitable spirit of the Tibetans. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་ཉན་ཞིབ་ཐོག་དྲ་ལམ་བརྒྱུད་མཉམ་ཞུགས་གནང་ཡོད་པ་དང་། དང་། ཁོང་གིས་ད་རེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ནས་བོད་དོན་དང་འབྲེལ་ཉན་ཞིབ་འདི་ལྟ་བུ་གོ་སྒྲིག་གནང་བ་འདི་ཡིས་བོད་ནང་གི་བོད་མིའི་ཆོད་སེམས་ཀྱི་ནུས་པ་ཆེ་རུ་གཏོང་གི་ཡོད་པ་མ་ཟད། ཡང་བཙན་བྱོལ་ནང་གི་བོད་མི་ཚོར་སེམས་ཤུགས་འཕར་མ་ཞིག་སྐྱེ་ཐུབ་པའི་བརྒྱུད་ལམ་ཞིག་ཆགས་ཡོད་པ་གསུངས་གནང་སོང་། དེ་བཞིན་ཁོང་གིས་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་རྒྱབ་སྐྱོར་འོག་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ཐད་རྒྱབ་སྐྱོར་ཐོབ་ཚེ། བོད་ནང་ཞི་བདེ་ཡོང་ངེས་ཡིན་པ་དང་། ཁྲིམས་འཆར་གསར་བ་དེ་གཏན་འབེབས་ཡོང་བའི་རེ་བ་གནང་གི་ཡོད་གསུངས་གནང་སོང་། དེ་བཞིན་ཐེངས་འདིའི་ཉན་ཞིབ་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་ལགས་དང་། བོད་དོན་ལས་འགུལ་ཁང་གི་ངེས་སྟོན་པ་ལྷ་སྒྲོན་བཀྲས་མཐོང་ལགས། ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ནས་ཀྱང་མཉམ་ཞུགས་གནང་སོང་། འདི་ནས་འདས་པའི་གི་ལོ་10་ནང་ལོགས་དེ་ལ་ད་གང་ལྟར་རྒྱ་ནག་གཞུང་འདི་སྟོབས་ཆེ་རུ་ཕྱིན། དཔལ་འབྱོར་ཤུགས་ཆེ་རུ་ཕྱིན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ནས་ཚོང་ལས་ཁང་ཆེན་པོ་དེ་གས་དེ་དང་གཞུང་མང་པོ་ཅིག་གིས་རྒྱ་ནག་གཞུང་མཉམ་དུ་ལ་ད་ཅིག་འབྲེལ་བ་བྱས། དཔེ་ལེགས་བཤད་ཡོད་རོགས། ད་དེ་འདྲས་ཀྱི་དེ་ལག་པ་བཏང་བྱས་འགྲོ་བསྡད་དུས་ཙམ་པ་ལ། གནས་སྐབས་ལོ་10་ཅིག་གི་རིང་ག་ལ་བོད་ཟེར་དུས་ཙམ་པ་གནད་དོན་དེ་འཇམ་ཐིང་ངེ་ཆགས་ཡ་ཞུ་རོགས། སུ་གང་གིས་གོ་ཡས་མེད་ཀྱི་རོགས། ཨ་ལས་བོད་ཀྱི་གནད་དོན་ད་ཕལ་ཆེར་འགྲིག་ཚར་བ་ཡིན་ས་རེད། སྒོ་བརྒྱབ་ཚར་ཡིན་ས་རེད་བསམ་ཡས་དེ་འདྲ་བཟོས་སོང་བ། འདི་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་གི་ཐོག་ནས་བཟོས་ཡོད་རེད་བ། ད་ད་ལྟའི་ཆ་ལ་ང་རང་ཚོ་བོད་ཀྱི་གནད་དོན་འདི་བསྐྱར་དུ་ཡར་བསླང་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བསླང་དགོས་ཀྱི་འདུག་ལབ་བྱས། ང་ཚོ་བོད་པའི་ལབ་པ་གཅིག་པོ་མ་ཡིན་པ་ཨ་རིའི་གྲོས་ཚོགས་རང་ནས་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱས་ནས་རེད་བ། ཨ་ནི་ད་ལྟ་གྲོས་ཚོགས་ཀྱི་ནང་ལོགས་ལ་Resolving Tibet་ཟེར་ཡས་ཀྱི་བིལ་ཞིག་ཡོད་རེད་བ། འདི་དཔེ་མ་སྲིད་པའི་གི་ནུས་པ་ཆེན་པོ་ཅིག་ཆགས་བསྡད་ཡོད་འདུག་འདི་ཡར་ཤུགས་ཆེ་རུ་བཏང་ཡས་དང་། ད་འདི་གྲོས་ཚོགས་ཀྱི་ནང་ལོགས་ལ་ཡར་ཐར་ཐུབ་པ་བྱེད་ཡས་ལ་སོགས་པ་དེ་འདྲས་ཀྱི་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་ལྟ་དུས་ཚོད་འདི་བོད་པའི་འཐབ་རྩོད་འདི་ཤུགས་ཆེ་རུ་བཏང་ཡས་ཀྱི་དུས་ཚོད་ཅིག་རྒྱལ་སྤྱིའི་ནང་ལོགས་ཤུགས་ཆེ་རུ་བཏང་ཡས་དུས་ཚོད་ཅིག་བྱས། ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ཅིག་བོད་པའི་གི་མི་ཐོག་ཁོ་ར་བརྗེ་པོ་ཐེབས་བྱས། བོད་པའི་གི་ལོ་ཆུང་བ་ཚང་མ་ད་གཞུང་གིས་ཕར་ལེན་བྱས་བྱས་རྒྱ་མི་ལ་ཕར་བསྒྱུར་ཡས་ཀྱི་ལས་ཀ་ཅིག་འགྲོ་བཞིན་པ་རེད་བ། འདི་ལས་འགུལ་འདི་མཚམས་འཇོག་ག་འདྲས་བྱེད་དགོས་ཀྱི་འདུག་བཀག་འགོག་ག་འདྲས་བྱེད་དགོས་ཀྱི་འདུག་གང་ལྟར་བོད་ཕྱི་ནང་གཉིས་ཀ་གི་ཆེད་དུ་བོད་པའི་འཐབ་རྩོད་འདི་ད་ཁ་ཕྱོགས་གསར་པ་ཅིག་ལ་ཟེར་ནའི་རེད། ཡང་མིན་ན་ཤུགས་ཆེ་རུ་བཏང་ཡས་ཀྱི་དུས་ཚོད་བཟང་པོ་ཅིག་ལ་ངས་དེ་འདྲ་འདྲ་བོ་ཅིག་མཐོང་སོང་། གཞི་རྩའི་སྤྱི་ཟླ་3་པའི་ཚེས་27་དང་28་བཅས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་150་ལྷག་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དང་། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་གཙོ་བོ་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ཨ་མི་རི་ཀའི་གྲོས་ཚོགས་ནས་གང་མགྱོགས་གཏན་འབེབས་ཡོང་བའི་རེ་སྐུལ་གནང་བཞིན་ཡོད་པ་རེད་འདུག། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡང་ཕྱི་ཚེས་28་ཀྱི་ཕྱི་དྲོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ཨ་རིའི་གྲོས་ཚོགས་འོག་མར་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཆེད་འདོན་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་དང་མའི་ཁལ་མེ་ཁོལ་ལགས་རྣམ་གཉིས་དང་། ཡང་གྲོས་ཚོགས་གོང་མར་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ཆེད་འདོན་གནང་མཁན་གྲོས་ཚོགས་འཐུས་མི་ཊོཌ་ཡང་ལགས་དང་ཇེཕ་མར་ཀ་ལི་ལགས་གཉིས་བཅས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་བཞི་པོ་ཆེད་ཕེབས་ཀྱིས་ཁྲིམས་འཆར་དེ་ཉིད་གཏན་འབེབས་གནང་རྒྱུར་ཤུགས་སྣོན་རྒྱག་རྒྱུ་ཡིན་སྐོར་གསུངས་པ་དང་། བོད་ཀྱི་གནད་དོན་དེ་ནི་ད་བར་སེལ་མ་ཐུབ་པའི་བོད་རྒྱའི་དཀའ་རྙོག་ཅིག་ལས་རྒྱ་ནག་གི་ནང་སྲིད་གནད་དོན་ཞིག་རྩ་བ་ནས་མ་རེད་ཅེས་གསུངས་གནང་སོང་། ཡང་འདི་ག་རླུང་འཕྲིན་ཁང་ནས་བོད་དོན་ཞུ་གཏུག་ལས་འགུལ་ཆེད་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ནས་ཕེབས་པའི་བོད་མི་ཁག་ཅིག་ལ་ཐེངས་འདིའི་ཞུ་གཏུག་ལས་འགུལ་སྤྱི་ཡོངས་དང་། དེ་བཞིན་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་གསར་པ་དེའི་གལ་གནད་སྐོར་བཀའ་འདྲི་ཞུས་སྐབས་ཁོང་རྣམས་ཀྱིས་དགོངས་ཚུལ་འདི་ལྟར་འགྲེལ་བརྗོད་གནང་གི་འདུག། ད་ལྟའི་གི་ཁྲིམས་འཆར་དེ་དམིགས་བསལ་གྱི་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ག་ཅི་ལབ་ན་རྒྱལ་ཁབ་མང་པོ་ཅིག་ལྷག་པར་དུ་ཨ་རིའི་གཞུང་གི་ངོས་ནས་རྒྱ་ནག་ལ་ཡ་ད་ཅིག་ཚོང་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནོན་ཤུགས་སྤྲད་ཡས་ཀྱི་དུས་ཚོད་ཅིག་གནད་འགག་ཆེན་པོ་ཅིག་སྐབས་ལ་ཡ་ང་རང་ཚོ་གི་ད་གྲོས་ཚོགས་གོང་འོག་གཉིས་ལ་ཡ་ང་ཚོ་ཁྲིམས་འཆར་དེ་བཏོན་ཐུབ་པ་དེ། དེ་ཡང་གྲོས་ཚོགས་གོང་འོག་འཐུས་མི་གི་ཕྱོགས་གཉིས་ཀའི་གི་རྒྱབ་སྐྱོར་ཤུགས་ཆེན་པོ་གི་ཐོག་ནས་ད་དེ་རིང་དེ་ང་ཚོ་གསར་འགོད་གསལ་བསྒྲགས་ཀྱི་ཐོག་ནས་ད་ཅིག་སྤེལ་ཐུབ་པ་དེ་དཔེ་མི་སྲིད་ཀྱི་ངས་གནད་འགག་ཆེན་པོ་མཐོང་སོང་ལ། དེ་རིང་དེ་ཡང་ང་རང་ཚོ་ཞུ་གཏུག་ལས་འགུལ་འདི་ནང་ལ་ཡང་ན་གཞོན་མང་པོ་ཅིག་མཉམ་ཞུགས་གནང་བྱས། ཚོགས་འདུའི་སྐབས་ལ་ཡིན་པས་ནས་གཞོན་སྐྱེས་རྣམ་པ་ཚོ་གི་ཡིན་པས་ནས་བོད་པའི་གི་གནད་དོན་ཐོག་ལ་ཡང་ཞུ་གཏུག་སྤེལ་དུས་ཨ་ནི་ང་རང་ཡིན་ནས་ཚོར་བ་དཔེ་མི་སྲིད་ཀྱི་རྣོན་པོ་འདྲ་ཅིག་བྱུང་སོང་། དེང་སང་དུས་ཚོད་དེ་ཧང་སང་གལ་ཆེན་པོ་མཐོང་འདུག་ག་ཅི་ལབ་ན་ད་ལྟ་ཨ་རི་གི་དེ་foreign policy་དང་ཚང་མ་ད་ལྟ་འགྱུར་བ་འགྲོ་གི་རེད། reappraisal་ལབ་དང་reassessment་བྱེད་ཀྱི་རེད། ད་ལྟ་རྒྱ་ནག་གི་ཞི་ཅིན་ཕིང་གི་གཞུང་གི་བེད་དབང་ཆེན་པོ་ཟིན་ཡོད་ར། ཁོང་ཚོས་བེད་དེ། ཨ་ནི་ཧོ་ཅི་ད་ལྟ་ཨ་རི་གི་foreign policy་དེ་འགྱུར་བ་འགྲོ་གི་རེད། ད་ལྟ་དེ་ད་ལྟ་bill་དེ་ད་ལྟ་གཞི་ནས་གསར་པ་ར་ཞིག་རེད། ཨ་ནི་མགྱོགས་པོ་ག་རེ་ཁྲིམས་ཆགས་ཡ་གི་རེ་བ་ཆེན་པོ་འདུག་ག་རེ་དེ་bipartisan support་འདུག་ག་རེ་ཨ་རི་གྲོས་ཚོགས་party་གཉིས་ཆ་གི་རྒྱབ་སྐྱོར་ཤུགས་ཆེན་པོ་འདུག་གསུང་ཡ་ཡིན། ཨ་ནི་མགྱོགས་པོ་དེ་pass་བྱ་ཡ་གི་རེ་བ་འདུག། ད་ད་ལྟ་ཡོང་རྒྱུ་གི་ཁྲིམས་འཆར་གཉིས་འདི་ཡིན་པ་ཡིན་ན། ཨ་ནི་སྔོན་མའི་གི་ཁྲིམས་འཆར་འདིའི་སྒང་ལ་ཡ་གནས་ཚུལ་གནད་དོན་གལ་ཆེ་ཁ་ཤས་ཀྱི་ཁ་སྣོན་བྱས་འདི་འདྲས་བྱས་ནས། ཨ་ནི་ད་ལན་འདི་ཨ་ནི་ཅིག་ད་དཔེ་མི་སྲིད་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱི་ཐོག་ནས་ཁྲིམས་འཆར་འདུག་ཟེར་ནས་ཨ་ནི་ གཏན་འབེབས་ཡོང་གི་རེ་བ་བྱེད་ཀྱི་ཡོད་པ་དང་། ཨ་ནི་ཚོགས་པ་ཡིན་པ་ཡིན་ན་ཨ་ནི་དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ཐོག་ནས་ཨ་ནི་འདུག་བྱས་ཡིན་པ་འདི་ཨ་ནི་དཔེ་མི་སྲིད་པའི་གཏམ་བཟང་པོ་ཅིག་བྱུང་སོང་། ང་རང་ཡིན་ན་ཨ་ནི་ད་རིང་འདུག་སེ་ནས་བཅར་ཡས་གོ་སྐབས་རག་པ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་མི་རི་ཀའི་གྲོས་ཚོགས་མདུན་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་ཕྱི་ལོ་2022་ལོའི་ཡུལ་ལུང་ཁག་གི་ལོ་འཁོར་སྙན་ཐོ་དེ་བཞིན་ཕྱི་ཟླ་3་པའི་ཚེས་28་ཉིན་བཏོན་ཡོད་པའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་ཐོག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་མུ་མཐུད་དུ་ལག་བསྟར་བྱེད་བཞིན་ཡོད་པའི་འོག་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སྨྲ་བརྗོད་རང་དབང་། འདུ་འཛོམས་རང་དབང་བཅས་ཀྱི་ཐོག་དམ་དྲག་བྱེད་ཀྱི་ཡོད་པ་དང་། ཞི་བའི་ཐོག་ནས་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུར་ཡང་དམ་དྲག་མུ་མཐུད་དུ་བྱེད་ཀྱི་ཡོད་རེད་ཅེས་དཔེ་མཚོན་ཁག་ཅིག་ལུང་འདྲེན་དང་བཅས། སྙན་ཐོ་དེའི་ནང་ལ་བཀོད་འདུག་ལ། ཕྱི་ལོ་2022་ལོའི་ཕྱི་ཟླ་9་པའི་ནང་ཟི་ཁྲོན་ཞིང་ཆེན་གྱི་དཀར་མཛེས་ཁུལ་གྱི་ས་གནས་རྒྱ་ནག་གཞུང་གི་ཁྲིམས་ཁང་གིས་གངས་སྐྱེས་སྒྲུབ་པ་སྐྱབས་དང་། གངས་བུ་གཡང་འབུམ་ལགས། བསམ་གྲུབ། བསོད་ནམས། གངས་ཚེ་རིང་སྒྲོལ་མ་བཅས་ལ་ཁ་བྲལ་དང་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོ་བའི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་4་ནས་14་བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་ཅེས་དང་། པད་མ་རིན་ཆེན་ལགས་ཕྱི་ལོ་2020་ལོ་མཇུག་ཏུ་འཛིན་བཟུང་བྱས་ཏེ་ཉེས་ཆད་ཇི་འགེལ་གྱི་གནས་ཚུལ་གོ་ཐོས་ཙམ་ཡང་མེད་པར་ལྷག་ཡོད་པ་བཀོད་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བཏོན་པའི་སྙན་ཐོའི་ནང་མུ་མཐུད་ནས་བཀོད་པ་ལྟར་ན། ཉེས་ཆད་བཅད་པའི་མི་སྣ་དེ་དག་གིས་དེ་སྔ་རྩོམ་བྲིས་པ་དང་རྒྱ་ནག་གཞུང་ལ་མི་འདོད་པའི་རྣམ་འགྱུར་བསྟན་པ་བཅས་ཀྱི་གནད་དོན་འོག་ནས་འཛིན་བཟུང་དོ་དམ་བྱེད་མྱོང་ཡོད་པ་དང་། ཁོང་ཚོར་སྡུག་སྦྱོང་མནར་གཅོད་ཤུགས་ཆེན་པོ་བཏང་ཡོད་པར་བརྟེན་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་པ་ཡང་བཀོད་ཡོད་པ་རེད། དེ་དང་ཕྱོགས་མཚུངས་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཕྱི་ལོ་2019་ལོར་འཛིན་བཟུང་བྱས་པ་ནས་བཟུང་ཁོང་ལ་ནང་མི་སྤུན་ཉེ་སོགས་ཀྱིས་ཐུག་འཕྲད་བྱེད་རྒྱུར་ཡང་བཀག་འགོག་བྱས་ཤིང་། ཕྱི་ལོ་2020་ཐམ་པ་ལོར་ཁོང་ལ་ཁྲིམས་བཤེར་དྲང་བདེན་མེད་པའི་ཐོག་ནས་ལོ་4་ཡི་བཙོན་འཇུག་ཉེས་ཆད་བཅད་ཡོད་པ་སོགས་ཀྱི་གནས་ཚུལ་རྣམས་ལུང་འདྲེན་བྱས་འདུག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཐའེ་ཝན་དུ་ཕྱོགས་ཕེབས་གནང་སྟེ། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཇོ་སེབ་ཝུ་དང་མཇལ་འཕྲད་ཀྱིས་བོད་དོན་གླེང་སློང་གནང་བ་དང་། འགོ་ཁྲིད་གཉིས་ཀྱི་དབར་ལ་མང་གཙོ་དང་རང་དབང་གི་གནད་དོན་ཐད་ཕན་ཚུན་རྒྱབ་སྐྱོར་གནང་རྒྱུའི་ཐད་གྲོས་མོལ་གནང་འདུག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གདན་ཞུས་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་ཀྱིས་ཐའེ་ཝན་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཏེ། འདི་ཚེས་28་ཉིན་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཐའེ་ཝན་ཕྱི་སྲིད་བློན་ཆེན་སྐུ་ཞབས་ཇའོ་ཤི་ཇོ་སེབ་ཝུ་ལགས་དང་མཇལ་འཕྲད་ཀྱིས། ཐའེ་ཝན་དང་བོད་གཉིས་ཀྱི་འབྲེལ་ལམ་སྐོར་དང་། རྒྱལ་སྤྱིའི་སྟེང་ཐའེ་ཝན་དང་བོད་གཉིས་ཐུན་མོང་གི་ཐོག་ནས་དམངས་གཙོ་དང་རང་དབང་བཅས་ཀྱི་ཐད་ཕན་ཚུན་རྒྱབ་སྐྱོར་བྱ་རྒྱུ་ལ་སོགས་པའི་གནད་དོན་མང་དག་ཅིག་གི་ཐོག་གླེང་སློང་གནང་འདུག་དེ་ཡང་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བློན་ཆེན་རྣམ་གཉིས་ཀྱི་མཇལ་མོལ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་ལ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ཐའེ་ཝན་ནས་ཕེབས་ཐུབ་པ་དང་། དེ་ནང་བཞིན་གྱི་ཐའེ་ཝན་གཞུང་ཕྱོགས་ནས་གཞུང་འབྲེལ་གྱི་དེ་འདྲ་གི་གདན་འདྲེན་གྱི་གནང་སྟངས་དེ་ཡི་ཐོག་ལ་ཨ་ནི་ཆབ་སྲིད་ཡིན་གང་ཅི་གི་ཐད་ནས་ལ་ཧ་ཅང་གི་གལ་ཆེན་པོ་ཅིག་བརྩི་གི་ཡོད། སྐར་མ་40་ཙམ་གྱི་རིང་ལ་སྤྱི་ཡོངས་ཀྱི་ཐའེ་ཝན་དང་བོད་ནང་གི་གཉིས་ཀྱི་གནས་སྟངས་རེད། ཕན་ཚུན་གཞུང་གཉིས་བར་གྱི་འབྲེལ་ལམ་རེད། དེ་ནང་བཞིན་གྱི་ཨ་ནི་རྒྱལ་སྤྱི་གི་ཐོག་ལ་དེ་ནས་ཐའེ་ཝན་དང་བོད་གཉིས་ཀྱི་ཐུན་མོང་གི་ཐོག་ལ་རང་དབང་དང་དམངས་གཙོ་གི་ཐོག་ལ་ག་འདྲ་ཅིག་གི་ཨ་ནི་ཕན་ཚུན་རོགས་རམ་ཕན་ཚུན་རྒྱབ་སྐྱོར་བྱེད་ཡ། ད་དུང་མཇལ་འཕྲད་སྐབས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་སྤེལ་བཞིན་པ་རྣམས་གསལ་སྟོན་བྱས་འདུག་ཅིང་། ལྷག་དོན་དུ་ཐའེ་ཝན་གཞུང་གི་ངོས་ནས་བོད་མི་ཚོ་ཐའེ་ཝན་དུ་བསྐྱོད་རྒྱུར་མཐོང་མཆན་སྤྲོད་དགོས་པ་ཕྱི་སྲིད་བློན་ཆེན་མཆོག་ལ་འབོད་སྐུལ་ཞུས་པར། ཐའེ་ཝན་ཕྱི་སྲིད་བློན་ཆེན་མཆོག་གིས་གནད་དོན་དེ་སེལ་ཐབས་གནང་རྒྱུ་ཡིན་པ་ཞལ་བཞེས་གནང་འདུག་པ་མ་ཟད། ད་དུང་ཡུ་རོབ་ཏུ་རྟེན་གཞི་བྱས་པའི་ཐའེ་ཝན་གཞུང་ཚབ་ཁང་དང་བོད་ཀྱི་སྐུ་ཚབ་དོན་གཅོད་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་གཏོང་དགོས་པ་དགོངས་ཚུལ་གསུངས་པ་དང་སྦྲགས། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ཁོང་གིས་ཧ་ཅང་གི་དད་མོས་བྱེད་ཡུལ་གྱི་རླབས་ཆེན་གྱི་མི་སྣ་ཞིག་ཡིན་པ་འགྲེལ་བརྗོད་གནང་འདུག་ཐེངས་འདིའི་བློན་ཆེན་རྣམ་གཉིས་ཀྱི་མཇལ་འཕྲད་སྐབས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་བཅས་ལྷན་བཅར་ཞུས་འདུག་ཕྱི་ཚེས་28་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་མཆོག་གིས་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་ཀྱིས་བོད་དོན་གླེང་སློང་གནང་འདུག་པ་མ་ཟད། ཐའེ་ཝན་དམངས་གཙོ་ཐེབས་རྩའི་གཙོ་འཛིན་དང་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སོགས་དང་མཇལ་འཕྲད་གནང་ཡོད་འདུག། ང་ཚོ་དེ་སླེབས་ཀྱི་ཉིན་མོ་དེ་ལ་ཐའེ་ཝན་གྱི་ཧ་ཀ་ལྷན་ཁང་གི་བློན་ཆེན་དང་ཐའེ་ཝན་ངལ་རྩོལ་ལྷན་ཁང་གི་བློན་ཆེན་གཞོན་པ་ཚུད་པའི་གི་ད་ཐའེ་ཝན་ནང་ལ་ད་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་སྔོན་མ་གི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་དེ་ནང་བཞིན་གྱི་ཐའེ་ཝན་གྱི་དེ་གཞུང་ལ་སྟངས་འཛིན་ལས་ཁང་བྱེད་མཁན་གྱི་དེ་འདྲ་གི་འཐུས་མི་ད་གྲོས་ཚོགས་འཐུས་མི་ཟུར་པ་རྙིང་པ་ཧ་ཅང་གི་ད་ཐའེ་ཝན་གྱི་གྲོགས་པོ་ཚོགས་པ་ཁོང་ཚོ་གི་ངོས་ནས་ད་མི་བཅུ་གྲངས་ཅིག་གི་ཕེབས་བསུ་གི་གསོལ་སྟོན་བཤམས་ཏེ་སྤྱི་ཡོངས་ཀྱི་སྔོན་མ་གྲོགས་པོ་རྙིང་པ་རེད། བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་རྙིང་པ་རེད། ཡིན་ནའང་མ་འོངས་པ་མུ་མཐུད་ནས་ནི་ཁོང་ཚོ་གི་ཨ་ནི་རྒྱབ་སྐྱོར་བྱེད་ཡ་གི་ང་ཚོ་གསོལ་སྟོན་བཤམས་པ་རེད། བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་སྤྱི་ཟླ་4་པའི་ཚེས་2་བར་ཐའེ་ཝན་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཁུལ་དེའི་གཞུང་དང་ཚོགས་སྒེར་སོགས་བོད་དོན་རྒྱབ་སྐྱོར་བ་དང་ཤེས་ཡོན་པ་བོད་མི་སོགས་དང་མཇལ་འཕྲད་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། བོད་ནང་དུ་དགེ་རྒན་ཆེན་མོ་གནང་མྱོང་བ་དང་། བོད་པའི་སློབ་གསོ་བ། སྤྱི་ཚོགས་རིག་པའི་ཆེད་ལས་འབུམ་རམས་པ་རྒྱལ་ལོ་ལགས་ཕྱི་ཟླ་3་པའི་ཚེས་28་ནས་དབྱིན་ཡུལ་ནང་དུ་ཕེབས་ཏེ་བོད་དོན་གཏམ་བཤད་གནང་ཡོད་པ་དང་། དབྱིན་ཇིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ན་ཝེན་དུར་མི་ཤྲུ་ལགས་ཀྱིས་གོ་སྒྲིག་གནང་བའི་ཐོག་དབྱིན་ཡུལ་གྲོས་ཚོགས་ནང་དུ་རྒྱལ་ལོ་ལགས་སུ་ཕེབས་བསུའི་སྣེ་ལེན་གྱི་མཛད་སྒོ་ཞིག་གནང་འདུག་ཁོང་ལ་དགའ་བསུའི་ཆེད་ཕེབས་པའི་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཚོར་རྒྱལ་ལོ་ལགས་ཀྱིས་དེང་སང་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་ཚོ་སོ་སོའི་ཕ་མ་དང་ཁ་ཐག་རིང་བའི་རྒྱ་ནག་གི་སློབ་གསོ་སྤེལ་བའི་གཏན་འཇགས་སློབ་གྲྭའི་ནང་དུ་བཅུག་དང་འཇུག་བཞིན་ཡོད་པའི་གནད་དོན་སྐོར་ལ་ངོ་སྤྲོད་གཏམ་བཤད་གནང་འདུག་པར། གྲོས་ཚོགས་འཐུས་མི་མང་པོས་དགའ་བསུའི་གཏམ་བཤད་དང་། སྤྱི་ཚོགས་དྲ་ལམ་ཊུའི་ཊར་སོགས་སུ་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་ཡོད་པ་བཀོད་སྤེལ་བྱས་འདུག་དེའི་ཁོངས་སུ་དབྱིན་ཡུལ་གྲོས་ཚོགས་ཀྱི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་ཇིམ་ཤེ་ནོན་ལགས་ཀྱིས། རྒྱལ་ལོ་ལགས་དང་ཐུག་འཕྲད་ཀྱིས་བོད་ནང་གི་བོད་ཕྲུག་ཚོའི་གནས་བབ་དང་ཉེན་ཁའི་ཐད་རྒྱུས་ལོན་བྱས་བྱུང་ཞེས་འགྲེལ་བརྗོད་གནང་འདུག། It's really shocking to hear about what is going on in the so-called colonial boarding schools when now more than དབྱིན་ཇིའི་གྲོས་ཚོགས་འཐུས་མི་ཊིམ་ལོག་ཊོན་ལགས་ཀྱིས་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོའི་ལས་དོན་ནི་བོད་སྐོར་གླེང་སློང་ཤུགས་ཆེ་རུ་བཏང་ནས། རྒྱ་ནག་གཞུང་གིས་བོད་ནང་དང་རྒྱ་ནག་ཙམ་དུ་མ་ཟད། རྒྱ་ནག་གི་ཕྱི་ཕྱོགས་སུ་རྒྱུན་ལྡན་རང་བཞིན་གྱི་མི་རིགས་དེ་དག་ཐོག་གདུག་རྩུབ་དང་སུན་གཙེར་བཟོ་བཞིན་པ་རྣམས་ཐེར་འདོན་བྱ་རྒྱུ་དེ་ཡིན་པ་བརྗོད་ཅིང་། གཏན་འཇགས་སློབ་གྲྭ་ཟེར་བའི་ནང་དུ་ག་རེ་བྱེད་ཀྱི་ཡོད་མེད་གོ་ཐོས་བྱུང་བའི་སྐབས་ཧོན་འཐོར་རྒྱུ་ཞིག་འདུག་ཅེས་འགྲེལ་བརྗོད་གནང་འདུག། རྒྱལ་ལོ་ལགས་སུ་ཕེབས་བསུའི་གཏམ་བཤད་ཀྱི་འདུ་ཚོགས་ཐོག་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཀེ་རི་མེ་ཁར་ཐི་ལགས་དང་། ཇོན་མན། ཁྲིས་ལོ། རེ་ཆེལ་ཧོབ་ཀིན་སི། ཨབ་ཟལ་ཁཱན། ཝེ་ར་ཧོབ་ཧོ་སི་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། Tibet Initiative་ཞེས་པའི་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་བསྟན་འཛིན་ལིན་ཌ་ཛོ་ཤ་ཕོར་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་སྤྱི་ཁྱབ་འགན་འཛིན་ཀའེ་མུ་ལར་ལགས་གཉིས་ཀྱིས། ཕྱི་ཟླ་3་པའི་ཚེས་28་ཉིན་འཇར་མན་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་སྲིད་བྱུས་དང་རོགས་སྐྱོར་ཚན་པའི་འགན་འཛིན་ལྕམ་ལུའི་ཨེམ་སི་བර්ག་ལགས་དང་མཇལ་འཕྲད་ཞུས་ནས། ད་ལྟའི་བོད་ནང་གི་གནས་སྟངས་སྐོར་འགྲེལ་བརྗོད་གནང་ཡོད་པ། བསྟན་འཛིན་ལིན་ཌ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ངོ་སྤྲོད་གནང་བྱུང་ལ། མཇལ་འཕྲད་གནང་བའི་སྐབས་སུ་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་ཐོག་དྲག་གནོན་གྱི་སྲིད་བྱུས་མུ་མཐུད་དུ་ལག་བསྟར་བྱེད་བཞིན་པ་དེར། འཇར་མན་གཞུང་གི་ངོས་ནས་གནས་ཚུལ་ཛ་དྲག་པོ་ཞིག་ལ་ངོས་འཛིན་གནང་ནས། བོད་ཀྱི་གནད་དོན་མ་བརྗེད་པར་རྒྱ་ནག་གཞུང་གིས་ཚབས་ཆེའི་ནག་ཉེས་དེ་དག་ཐེར་འདོན་གནང་དགོས་པ་རེད་ཅེས་འབོད་སྐུལ་ཞུས་གནང་འདུག། བསྟན་འཛིན་ལིན་ཌ་ཛོ་ཤ་ཕོར་ལགས་ཀྱིས་གསུངས་ན། ལྕམ་ལུའི་ཨེམ་སི་བර්ག་ལགས་ཀྱིས་ཐུགས་སྣང་ཆེན་པོའི་ཐོག་བོད་ནང་གི་གནས་སྟངས་སྐོར་ལ་གསན་བཞེས་གནང་ནས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐབས་ཇུས་ཐུགས་སྣང་གནང་རྒྱུ་ཡིན་པ་དང་། དེའི་འབྲེལ་བའི་ཐོག་ལས་དོན་གནང་རྒྱུ་ཡིན་པའི་སྐོར་ལ་གསུངས་པ་དང་ཆབས་ཅིག་དམིགས་བསལ་འཇར་མ་ནི་ནང་དུ་ཡོད་པའི་བོད་མིའི་སྐོར་ལ་ཡང་ཐུགས་སྣང་གནང་གི་ཡོད་པ་འགྲེལ་བརྗོད་གནང་འདུག། སྡེ་དགེ་དོན་གྲུབ་ཚོགས་པས་འཛམ་གླིང་ཞི་བདེ་དང་སྤྱི་ཚོགས་འཆམ་མཐུན། ཡང་སྒོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་ཡུན་རིང་བརྟན་ཅིང་། ཐུགས་དགོངས་ལྷུན་གྱིས་འགྲུབ་པའི་ཆེད་ལོ་ལྟར་མ་ཎི་དུང་སྒྲུབ་གསོག་སྒྲུབ་གོ་སྒྲིག་ཞུ་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སྡེ་དགེ་མ་ཎི་དུང་སྒྲུབ་ཚོགས་པའི་གོ་སྒྲིག་ཐོག་ལོ་ལྟར་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བའི་ནང་རིས་མེད་ཆོས་བརྒྱུད་ཁག་གི་བླ་སྤྲུལ་དགེ་འདུན་རྣམ་པ་གདན་ཞུས་ཐོག་དད་ལྡན་སེར་སྐྱ་མང་ཚོགས་དང་འབྲས་ལྗོངས་ཀྱི་ཕྱོགས་མཐའ་ཁག་ནས་ཕེབས་པའི་ཉ་མ་རྣམས་རྒྱུན་ཚོགས་ཀྱིས་ད་བར་མ་ཎི་དུང་ཕྱུར་ཐེངས་42་ཐམ་པ་གསོག་སྒྲུབ་གནང་ཟིན་པ་དང་། འདི་ལོའང་བོད་ཟླ་དང་པོའི་ཚེས་15་ནས་བཟུང་མ་ཎི་དུང་ཕྱུར་ཐེངས་43་པ་དེ་བཞིན་རང་ཉིད་སྡེ་དགེ་མ་ཎི་དུང་སྒྲུབ་ཚོགས་པའི་འདུ་ཁང་དུ་འཚོགས་བཞིན་ཡོད་འདུག། ཚོགས་པའི་ངོས་ནས་མ་ཎི་དུང་ཕྱུར་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་ཡུན་རིང་བརྟན་པ་དང་། འཛམ་གླིང་ཞི་བདེ་དང་སྤྱི་ཚོགས་འཆམ་མཐུན། དེ་བཞིན་འབྲས་ལྗོངས་ནང་འབྱུང་བའི་གནོད་འཚེ་སོགས་ཟློག་ཐབས་སུ་དམིགས་པ་ཞིག་ཡིན་འདུག། གཙོ་བོ་འདྲ་བ་དང་ང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་གཙོས་པའི་དེ་ནི་བསྟན་བདག་ང་ཚོ་བླ་ཆེན་རྣམས། ཨ་ནི་ཁོང་རྣམ་པ་གང་ག་སྐུ་ཚེ་བརྟན་པ་དར་ཡག་གི་ད་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་དེ་སྡུག་བསྔལ་གྱི་དེ་ད་སྡུག་བསྔལ་གྱི་དེ་རྒྱ་མཚོ་ནས་ད་ང་ཚོ་ཐར་བའི་དེ་འདི་སྨོན་ལམ་འདྲ་ཞུ། དེ་ནི་མ་ཎི་དུང་འདི་ན་ཚེ་བཙུགས་བསྡད་གི་ལ། ཨ་ནི་གཙོ་བོ་འདྲ་བ་དེ་ང་ཚོ་དེ་འབྲས་ལྗོངས་ཀྱི་འདི་བ་ལས་འབྱུང་བ་གི་དཔེ་མི་སྲིད། འབྱུང་བ་དེ་ད་ཁོར་ཡུག་དེ་འཁྲུག་བསྡད་ཟིན་དེ་གི་འབྱུང་བ་དཔེ་མི་སྲིད་འཁྲུག་བསྡད་དེ་ཡང་དུ་འབྱུང་བ་དེ་མི་འཁྲུག་ཡག་དེ་ཡ་ད། དེ་ནས་ཞི་བདེ་ཡོང་ཡག་ད་ན་གང་ག་འཆམ་པོ་ཡོང་ཡག་ད་ད་ལ་ལོ་ད་ང་ཚོ་དེ་འདི་བ་ལས་མ་ཎི་ཚོགས་སྐབས་ལ་དེ་ནི་ང་ཚོ་འདི་བ་ལས་དམིགས་བསལ་གྱི་འདི་བ་ལ་ང་ཚོ་གི་ཞབས་རིམ་དཔེ་མང་པོ་གནང་བསྡད་ཀྱི་རེད། སྡེ་དགེ་དུང་སྒྲུབ་ཚོགས་པ་དེ་བཞིན་བོད་མི་མི་རབས་རྒན་པ་ཁག་ཅིག་ནས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་། ཁ་ཐོར་བོད་རིགས་ཕན་ཚུན་འཆམ་མཐུན་རྡོག་རྩ་གཅིག་སྒྲིལ་ཡོང་ཐབས་སུ་དམིགས་ཏེ། ཐོག་མར་ཕྱི་ལོ་1978་ལོར་གསར་འཛུགས་གནང་པ་ཞིག་རེད་འདུག། དེའི་སྐབས་ལ་ང་ཚོ་ལོ་རྒན་པ་རྣམས་གང་ག་གི་ཐུགས་བསམ་རིང་པོ་འདྲ་བཞེས་ནས། དེ་ནས་སྐྱིད་སྡུག་ཁ་འཐོར་དེ་དུ་མི་གང་ག་ཁ་འཐོར་དེ་ཟེར་དེ་གི་དེ་ནས་གང་ག་གཅིག་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་བྱས་ན་དེ་ནི་ང་ཚོ་ཕྱིའི་རིག་གཞུང་སྐད་གང་ག་ལ་དེ་མ་འོངས་པ་སྲུང་སྐྱོབ་ཡག་པོ་ཡོང་ས་རེད། ཁོང་རྣམ་པ་ཐུགས་བསམ་དཔེ་མེད་ཐུགས་བསམ་ཡག་པོ་རྒྱུན་རིང་མོ་འདྲ་ཤེས་ས་རེད། ཨ་ནི་དེའི་སྐབས་ལ་ང་ཚོ་ཕ་ཡུལ་ནས་ཚུར་ད་སླེབས་ཚར་ས་རེད། དེ་ཡིན་དུས་དེ་མ་འོངས་པ་གི་ཐུགས་བསམ་བཞེས་ནས་དེ་ཁོང་རྣམ་པ་སྐྱིད་སྡུག་ཅིག་བཙུགས་ན་བསམ་ན་དེ་སྐྱིད་སྡུག་བཙུགས། ཨ་ནི་དེའི་སྐབས་ལ་ང་ཚོ་ད་ཁོང་རྣམ་པ་གི་ང་ཚོ་སྐྱིད་སྡུག་དེ་བདེ་སྐྱིད་བདེ་གླིང་འདྲ་བ་ཅིག་མིང་ཅིག་བཏགས་ནས། ཨ་ནི་དེའི་སྐབས་ཀྱི་དེ་གའི་དབུ་བླ་རྣམ་པ་འདི་བ་བཞུགས་དེ་ཚོ་གང་ག་ལ་དེ་ཁོང་རྣམ་པ་གི་ཡ་བཅར་ནས་བཀའ་འདྲི་ཞུས་ནས། དེ་དབུ་བླ་རྣམ་པ་ཁོང་རྣམ་པ་གང་ག་གི་དེ་ནི་ཁྱེད་རང་ཚོ་སྐྱིད་སྡུག་བཙུགས་དེ་ཡག་པོ་དཔེ་རེད། དེ་ཁྱེད་རང་ཚོ་ད་མ་འོངས་པ་ཁྱེད་རང་ཚོ་མ་ཎི་དུང་ལོ་རེ་ལ་བཙུགས་ཐུབ་ན་དེ་ལས་ལྷག་ཆོར་དགོས་མ་རེད་བཀའ་གནང་སོང་། དེ་ལྟར་དུ་ང་ཚོ་ལོ་རྒན་མོ་ན་གང་ག་གི་དེ་ལྟར་བྱས་ན་དེ་ནས་བཟུང་སྟེ་དེ་ནི་ང་ཚོ་ལོ་རེ་ལ་ང་ཚོ་མ་ཎི་དུང་རེ་རེ་རེ་བཙུགས་ནས་ད་ད་ལྟ་མ་ཎི་དུང་43་དེ་འདྲ་ཞིག་སླེབས་བཞག་ཆོག་རེད་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ནང་བཟོ་སྐྲུན་བྱས་པ་རྒྱ་གར་དང་བལ་པོའི་འབྲེལ་བའི་གློག་བརྙན་Broken Wings་ཞེས་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་གྱི་ས་ཁུལ་ནང་གི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་བཟོ་སྐྲུན་གནང་མཁན་ཨ་མི་རི་ཀའི་ནང་དུ་འཚར་ལོངས་བྱུང་བ་བོད་མི་ཁྱིམ་གསར་གཞན་ཕན་ལགས་ཀྱིས་ཕྱི་ཟླ་4་པའི་ཚེས་1་ནས་བཟུང་ཟླ་བ་གཅིག་ཙམ་གྱི་རིང་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་གྲོང་ཁྱེར་ཁག་ཅིག་སྟེ། སི་ཨེ་ཊལ་དང་པོར་ཊི་ལེན་ཌ། སན་ཧྥ་རན་སིས་ཀོ། དེ་བཞིན་ཁོ་ལོ་རེ་ཌོ་མངའ་སྡེ་དང་ཤི་ཀ་གོ་གྲོང་ཁྱེར། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་ཨ་མི་རི་ཀའི་མི་ནི་སོ་ཊ་མངའ་ཁུལ་བཅས་སུ་ཟླ་བ་གཅིག་རིང་སྐོར་སྐྱོད་གནང་གི་འདུག་སྐབས་འདིར་ཁོང་གི་གློག་བརྙན་དེ་གཟིགས་འབུལ་དང་འབྲེལ། བོད་པའི་གཞོན་སྐྱེས་ཁྲོད་རྣམ་དཔྱོད་ལྡན་པའི་རིག་རྩལ་སྐྱེད་སྲིང་བྱེད་ཕྱོགས་དང་འབྲེལ་བའི་ཐད་ས་གནས་བོད་མི་ཚོར་གཏམ་བཤད་ཀྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་གི་འདུག་ཁྱིམ་གསར་གཞན་ཕན་ལགས་དྲ་ཐོག་ནས་ཕེབས་ཡོད། གཞན་ཕན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། གཞན་ཕན་ལགས། ད་ལྟ་ཁྱེད་རང་གིས་ཨ་མི་རི་ཀའི་ནང་ལོགས་ལ་ཡ་ཟླ་བ་གཅིག་རིང་ག་ད་ཕྱོགས་བསྐྱོད་གནང་གི་ཡོད་རེད། གློག་བརྙན་འདི་ད་སྔ་ལོའི་ཕྱི་ཟླ་8་པ་ནས་བཟོ་སྐྲུན་གནང་རྗེས་ད་ད་ལྟ་ཟླ་བ་6་ལྷག་ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་འདས་པའི་ཟླ་བ་6་7་འདི་ནང་ལོགས་ལ་ཡ་གློག་བརྙན་འདི་ལ་ཡ་ཡ་ལན་འདྲ་པོ་ག་འདྲ་བྱུང་སོང་གི་འདུག་ཡག་པོ་བྱུང་སོང་ལ། རྒྱ་གར་གློག་བརྙན་ཁང་དེ་ཐི་ཨེ་ཊར་ཟེར་གྱི་རེད་བ་ལ། ཐི་ཨེ་ཊར་ལ་རི་ལིས་བྱས། བདུན་ཕྲག་བཞི། 4 weeks། ཧབ་ཏ་བཞི་མུ་མཐུད་ནས་བསྟན་ཐུབ་རེད། དམིགས་བསལ་གྱི་ང་ཚོ་ནོར་ཐ་ཨིསྟ་ཕྱོགས་ལ། ཨ་ནི་ཨིས་ར་ཨེལ་དང་ལུང་པ་གཞན་པ་ཨེ་འདྲ་ལ་བསྟན་རེད། ད་ད་ལྟ་བལ་ཡུལ་དང་ད་ཨ་རི་བྱང་ཨ་རི་དང་ཨ་རི་ཁ་སང་སྔོན་མ་ནིའུ་ཡོག་དང་ཊོ་རོན་ཊོ་དེ་ཚོ་བསྟན་ཚར་ལ། འདི་རྗེས་ལ་ཡུ་རོབ་དང་ཡང་ཨོ་སི་ཀྲེ་ལི་ཡ་དེ་ཚོ་བསྟན་ཡ། རྒྱ་གར་ད་ལྟ་བྱང་ཤར་གསུང་དུས་ཙམ་པ་ཀ་རྡོར་སྒང་གསུམ་འབྲས་ལྗོངས་གཡས་གཡོན་འདི་བ་གཅིག་པུ་གསུང་གི་ཡོད་ན་ག་འདྲ་ཡིན་ན་ལ། ད་འདི་གཡས་གཡོན་བྱས་ཨ་ནི་ག་རེ་ཟ། ང་ཚོ་གི་ནོར་ཐ་ཨིསྟ་སི་ཊེ་ཊི་མང་པོ་ཡོད་རེད་བ་ལ། ཨ་སམ་ཕྱོགས་དེ་གས། ཨོ་འདི་ཕྱོགས་ལའོ། ལགས་ལགས་སེ། ད་ལྟ་དེ་ཨ་མི་རི་ཀའི་ནང་ལོགས་ལ་ད་ལྟ་ཁྱེད་རང་ད་ལྟ་ནུབ་ཕྱོགས་ནས་བྱས་བྱས་ས་ཁུལ་མང་པོ་ཞིག་ནང་ཟླ་བ་གཅིག་རིང་ག་སྐོར་སྐྱོད་གནང་གི་འདུག་ད་ད་རེས་འདི་ནང་ལོགས་ལ་འདུག་སེ་བྱས་ནས་ད་གློག་བརྙན་གཟིགས་འབུལ་གནང་ཡ་དང་ད་ག་ནང་བཞིན་མི་མང་ཚོ་ལ་ཡ་མཇལ་མོལ་གནང་ཡ་དེ་འདྲ་ཡོད་པ་འདྲ། ཁྱེད་རང་ཕ་གིའི་རེ་བ་ཆེ་ཤོས་དེ་ཞིག་ག་རེ་སྐྱོན་གྱི་ཡོད་ན། ད་རེས་དོན་དག་གཙོ་བོ་དེ་ཞིག་ག་རེ་སྒྲུབ་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་རེ་བ་ཆེ་ཤོས་ལབ་ན་ད་མི་མང་གང་མང་མང་ང་ཚོ་བོད་པ་མི་གང་མང་མང་ཕེབས་ཐུབ་ན་ཡག་པོ་འདུག་བསམས། གློག་བརྙན་གཅིག་ད་ང་རང་ཚོ་བོད་པ་སྤྱི་བཏང་གི་བོ་ལི་ཝུཌ་གློག་བརྙན་དང་རྒྱ་གར་གློག་བརྙན་དགའ་པོ་རེད་བ། གློག་བརྙན་བཅས་གཟིགས། འདི་མཉམ་དུ་ང་ཚོ་ཕར་ཚུར་ད་དམིགས་བསལ་གྱི་ཕ་མ་དང་སྤུ་གུ་ལོ་ཆུང་བ་འདི་ཚོ་མཉམ་དུ་བཀའ་མོལ་གལ་ཆེན་པོ་ཅིག་གནང་དགོས་བསམས་སོང་། ད་འདི་ང་རང་ཚོ་སྤྱི་ཚོགས་མ་འོངས་པ་ལོ་གཞོན་སྐྱེས་ཚོ་དང་སྤུ་གུ་ཚོ་དང་མ་འོངས་པ་བོད་ཀྱི་སོན་རྩ་ཁོང་ཚོ་ལ་ད་འཚར་ལོངས་བྱེད་སྟངས་དང་གྲ་སྒྲིག་ག་འདྲས་བྱེད་དགོས་འདུག་མ་འོངས་པ་ང་ཚོ་བོད་རྩ་དོན་འཐབ་རྩོད་ག་རེ་ལ་ཡིན་ནའི་ཕན་ཐོགས་ཡ་ཆེད་དུ་ད་ང་རང་ཚོ་ལྟ་བ་འཁྱེར་སྟངས་བསམ་བློ་བཏང་སྟངས་བརྗེ་པོ་ག་རེ་རྒྱག་དགོས་འདུག་ཡར་རྒྱས་ག་རེ་གཏང་དགོས་འདུག་ད་འདི་ཚོ་སྐོར་ལ་ཕར་ཚུར་ཅིག་གཏམ་བཤད་འདྲ་བོ་བྱས། ཨ་ནི་ཨིན་ཊར་ཨེག་ཊིབ་ཊོག་འདྲ་བོ་བྱས་ཆ་ཤས་རེད་ལ། ད་ལྟ་གཞན་ཕན་ལགས་མཁྱེན་གྱི་རེད། ད་བོད་པའི་སྤྱི་ཚོགས་ནང་གློག་བརྙན་བཟོས་ཟེར་དུས་ཙམ་པ་ཡིན་གཅིག་དེ་ནང་དོན་དེ་བོད་པའི་ཆབ་སྲིད་ཀྱི་གནས་བབ་སོགས་ཀྱི་སྒང་ལ་ཡ་བཟོ་ཡ་དེ་ཡོངས་གྲགས་འདྲ་པོ་ཅིག་དང་ཨ་ནི་རྒྱ་ཁྱབ་འདྲ་པོ་ཅིག་ཡོད་རེད། ད་ལྟ་ཁྱེད་རང་གི་གློག་བརྙན་བཟོས་གནང་བ་དེ་རྒྱ་གར་བྱང་ཤར་ཁུལ་གྱི་ད་མི་ཚེའི་ལོ་རྒྱུས་སོགས་ཅིག་རེད། གཅིག་ནས་འདི་རེད། གཉིས་ནས་རྒྱ་གར་གྱི་གློག་བརྙན་བཟོ་སྐྲུན་པ་བོ་ལི་ཝུཌ་གི་ད་འཁྲབ་སྟོན་པ་མང་པོ་ཅིག་དང་ཁྱེད་རང་འབྲེལ་བ་ཡོད་བསྡད་པ་ཅིག་རེད། བྱེད་དུས་ཙམ་པ་འདི་འདྲ་ཅིག་གི་ཐོག་ནས་ཡང་གློག་བརྙན་ཅིག་བཟོས། ཡང་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དྲིལ་བསྒྲགས་གནང་ག་ཐད་འདྲ་བྱེད་དུས་ཙམ་པ་ད་འདིའི་སྐོར་བཀའ་མོལ་གནང་འདྲ་གནང་དུས་གཞོན་སྐྱེས་ཚོ་ལ་ཐད་ཀར་འབྲེལ་བ་ག་རེ་ཆགས་ཀྱི་རེད་ལོ། ད་ཐད་ཀར་འབྲེལ་བ་དམིགས་བསལ་གྱི་ང་རང་ཚོ་གི་ག་ལབ་དགོས་རེད། ད་དམིགས་ཡུལ་འདི་ཆེ་ཟིན་དགོས་རེད། ང་ཚོ་བོད་པ་གི་སྒྲུང་དང་དམིགས་བསལ་གྱི་བོད་པའི་གི་ཆབ་སྲིད་དང་ང་རང་ཚོ་གི་ད་ཅིག་བོད་ཀྱི་གནས་སྟངས་དང་ཨ་ནི་ང་ཚོ་ཆོས་ཀྱི་དེ་ཚོ་རྐྱང་རྐྱང་བསྟན་ན་ད་འདི་ག་དུས་ནས་ང་ཚོ་ལྟ་མཁན་ཅིག་ཡོད་རེད་པ། མི་འདི་གློག་བརྙན་ལྟ་མཁན་འདི་ག་དུས་ནས་ང་རང་ཚོ་བོད་པ་མ་གཏོགས་ཡོང་གི་མ་རེད། ང་ཚོ་བོད་པ་སྤྱི་ཚོགས་སྦུག་ལ་ བོད་པ་སྤྱི་ཚོགས་ནས་ཕྱི་ལོགས་ཐོན་ནས་ཕྱི་ལོགས་ལ་ད་རྒྱ་གར་གློག་བརྙན་ཡིན་ནའི་རེད། ད་ཧོ་ལི་ཝུཌ་ལ་ཡིན་ནའི་རེད། མ་འདྲ་མང་པོ་ཅིག་བྱས་ནས་ཨ་ནི་ཅིག་ཁྱབ་ཡག་དེ་མང་ང་ཆགས། མི་ལྟ་མཁན་མང་ང་ཆགས་དུས་ག་ལ་བཟོ་མཁན་ཅིག་བོད་པ་ཡིན་པ་ཆགས་ནས་ང་རང་ཚོ་ད་བོད་དོན་སྐོར་ལ་སྐད་ཆ་བཤད་ཡ་ཅིག་གོ་སྐབས་ཅིག་རག་གི་རེད། ད་ཉེ་ཆར་ཁ་སང་ཨ་རི་ལ་ཨོ་སི་ཀར་ཨ་ཝར་ཌི་ལ་ད་དེང་སང་ཨེ་ཤི་ཡན་མང་པོ་ལ་ཨོ་སི་ཀར་རག་ཡ་སྔོན་མ་ཡིན་ན་དེ་འདྲས་ཅིག་རག་ཡ་ཡོད་མ་རེད་གོ་སྐབས། ད་དེང་སང་གོ་སྐབས་མང་པོ་ཡོད་རེད། ང་ཚོ་ལོ་ཆུང་བ་དེ་ཚོ་ཁོང་ཚོ་གིས་ལྟ་དུས་ག་ལ་གློག་བརྙན་ཟེར་མཁན་དེ་སྒྲུང་དེ་ག་རེ་ཡིན་ན་ཡིན་ཡོང་སྲིད་པ་རེད་པ་ལ། ཡིན་གཅིག་མིན་གཅིག་ང་ཚོ་གི་བོད་པ་རང་གི་སྒྲུང་དགོས་ཀྱི་ཡོད་མ་རེད། ལགས་སེ། ད་ང་ད་ལྟ་ཧོ་ལི་ཝུཌ་ཕིལམ་ཅིག་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ད་ལྟ། ད་ང་ཚོ་ཕྱི་ལོགས་ལ་ཏིས་ང་ཚོ་མིང་ཡག་པོ་བཟོས་སྐད་གྲགས་ཆེན་པོ་བྱས་ང་ཚོ་ནེཊ་ཝརཀ་འདྲ་བོ་བཟོས་ཐུབ་ན་ཨ་ནི་དེ་ང་ཚོ་བོད་པའི་འཐབ་རྩོད་རྩ་དོན་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་ལགས། ད་ལྟ་བོད་ནང་ལོ་7་དང་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ཡང་སྐུ་མདུན་ཟེར་གློག་བརྙན་ད་སྐད་གྲགས་ཆེ་བ་འདྲ་བོ་ཅིག་ཁག་གཉིས་གསུམ་ཞིག་རེད་ད། བོད་པའི་ལོ་རྒྱུས་ལ་ཡ་ད་སྒྲུང་མ་གསུངས་ན་དཔེ་འབེལ་པོ་ཞེ་པོ་ཅིག་རེད་བ། དེ་འདྲའི་ཐོག་ལ་ཡ་བཟོ་ཐུབ་ཡ་ལ་ཡ་ནུས་པ་འདྲ་པོ་ཅིག་ག་རེ་ལྡན་དགོས་རེད། ག་རེ་ཚང་དགོས་རེད། ཐུང་ཐུང་གསུང་རོགས་གནང་། ད་ཚང་ཡ་ནུས་པ་དེ་ནུས་པ་ཆེ་ཤོས་དེ་ག་རེ་རེད་ཟེར་ན་དམིགས་ཡུལ་རེད་བ་ལ། ནུས་པ་ཆེ་ཤོས་དེ་གཉིད་ལམ་བྱས་དམིགས་ཡུལ་བྱས། ད་ཌི་རིམ་དང་བི་ཞན་ད་ང་ཚོ་ད་ད་ལྟ། སྐུ་མདུན་དང་Seven Years in Tibet དེ་ཚོ་ད་ཧོ་ལི་ཝུཌ་གིས་བཟོས་རེད་བ། ད་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ཟེར་ན་སྔོན་མ་ནས་ང་ཚོ་བོད་པ་རང་གིས་བཟོ་དགོས་རེད་ལབ་ཀྱི་ཡོད་རེད། ང་ཚོ་བོད་པའི་གི་སྒྲུང་འདི་བོད་པ་རང་གིས་བཟོས། ཨ་ནི་དམིགས་ཡུལ་ཆེན་པོ་ཟིན། ཡང་དམིགས་ཡུལ་ཆེན་པོ་ཟིན་ནས་ཡང་གཉིད་ལམ་སྟོང་པ་གཅིག་པོ་བསྟན་ནས་འགྲིག་མ་རེད། སོ་སོ་ཡར་རྒྱས་གཏང་དགོས་རེད། སོ་སོ་གི་ནུས་པ་དང་འཇོན་ཐང་དང་ཡ་སློབ་སྦྱོང་དང་ག་རེ་ཡིན་ནའི་སོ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 ་འདི་ཡར་རྒྱས་གཏང་གི་གཏང་གི་ཨ་ནི་མི་ལ་ཕྱི་ལོགས་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་དེ་འདྲས་བྱས་ན། ང་ཚོ་ཚང་མ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་སྐུ་མདུན་བཟོ་མཁན་ད་ལྟ་གློག་བརྙན་པ་ག་རེ་ཟ་མར་ཊིན་སྐོར་སེ་ད་ཁོ་རང་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད་བ་ལ། ད་ཁོ་རང་ཚོ་ནས་ང་རང་ཡིན་ན་ཆུང་ཆུང་སྒང་ནས་ཅིག་མིག་དཔེ་ལྟ་ས་འདྲ་བོ་དང་བློ་སྐྱེད་ཅིག་ང་རང་ལ་དཔེ་ཨིན་སི་པི་རེ་ཤན་རག་ས་ཅིག་རེད། ཡིན་ནའི། ད་ཁོང་ཚོ་ལ་མགོ་སྒུར་ནས་གཅིག་པུ་ཨིན་འདྲའི་མགོ་སྒུར་ནས་གཅིག་པུ་བསྡད་ཡག་གི་འཆར་གཞི་མེད་པ་བྱས། ཁོ་རང་ཚོ་མཉམ་དུ་ཉི་མ་གཅིག་ཁོ་རང་ཚོ་འདྲ་བོ་གློག་བརྙན་བཟོ་ཐུབ་ཡག་གི་དམིགས་ཡུལ་དང་གཉིད་ལམ་འདི་ཟིན་དགོས་ཡ་འདི་ང་ཚོ་བོད་པའི་སྤྱི་ཚོགས་ལ་དཔེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་གློག་བརྙན་ལ་གཅིག་པུ་མ་རེད། ག་རེ་ཐོག་ལ་ཡིན་ནའི་ང་ཚོ་ཏིས་ང་ཚོ་བུ་རང་ནས་ད་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཁ་སང་ཊི་བེཊ་གི་ལོ་བི་བྱེད་ཡ་ད་མང་པོ་ཅིག་བྱས་རེད་བ་ལ་ཉེ་ཆར། ད་རི་ཅར་གྷིར་འདྲ་བོ་ཁོ་རང་མཉམ་དུ་ང་ཚོ་བོད་པ་གི་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་བོད་པ་འདྲ་བོ་ཇེཊ་ལི་འདྲ་བོ་ཡིན་ནའི་རེད། ག་རེ་ཡིན་ནའི་རི་ཅར་གྷིར་འདྲ་བོ་སྐད་གྲགས་ཆེན་པོ་ཅིག་ཕ་གི་ཡོད་ན་འདི་གི་ཤུགས་རྐྱེན་དང་འདི་གི་ཅིག་ནུས་པ་དེ་དཔེ་ཤུགས་ཆེར་འགྲོ་གི་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་བུ་ལ་ལོ་ཆུང་ང་ལ་མིག་དཔེ་ལྟ་ས་ཞེ་དྲག་ཡོད་མ་རེད་ལ། ལོ་ཆུང་ང་རོལ་མོ་ཌེལ་འདི་དཔེ་གལ་ཆེན་པོ་འདུག་ལ། ལོ་ལགས་སེ། ལགས་སེ། གཞན་པའི་ཁྱིམ་ཚང་ལ་ད་ཟླ་བ་1་རིང་ག་ཁྱེད་རང་འདུག་ཨ་མི་རི་ཀའི་ནང་སྐོར་སྐྱོད་གནང་གི་འདུག་བྱེད་དུས་ཙམ་པ་ལས་དོན་དེ་གའི་ཐད་ལམ་ལྷོང་ཡོང་བའི་སྨོན་འདུན་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་རྫོགས་ཆེན་བསྟན་འཛིན་ལགས་ཀྱིས་བླངས་པའི་གླུ་གཞས། གཞས་ཀྱི་སྒོ་མོ་ཕྱེ་མཁན་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བསྒྲོན་ཡོད། ངའི་ངག་གི་འདུན་པ་སྤྲོ་ཤོག་ཡེ། ངའི་ངག་གི་སྒྲུབ་པ་ལྟ་ཤོག་ཡོང་དེ་འདྲ་ཉེ། གཞིས་ཀྱི་བུ་མོ་ཞིག་རེད། ནང་ཨ་ངའི་ཁ་རྒྱ་རེ་ཆེ་ཨེ་ཆུང་དྲིན་ཁ་སེ་ཁོ་རྒྱ་རེ་ཡོད་ཤོང་། སུ་སེ་ཉི་མ་ལོ་སེ་རེ།